ཚར་ཟེར། ད་ནི་ཁྱོད་འདི་ལས་ཀ་ཡོད་ར། ལས་ཀ་ཚང་མ་གྲུབ་ཐོག་ཕྱི་ལོ། ལས་ཁུངས་འགྲོ་རེད། གོ་གོ་ཏིན་ཤོད་གོ། ཨ་ཕ་ལི་རེད་ལོ། ཨ་མ་ཉུང་འདོད། ཨོ་སྒྲོལ་མ། ཨོ་སྒྲོལ་མ། ཁ་ཤིན་ཏ། ཡ། ཡ། ཨ་ཕ་ག་ལེ་རེད། ཨ་ཕ་ལི་རེད་ལི་རེད་ལི་རེད། ཝེ་ཝེ། ཨོ་སེ། ཨ་ཕ་ལི་རེད། ཏེ་ཆ། ཨ་ཕོ། ཨ་ཕོ་སྤ་ཌར་མེན། ཤི་ན་ལ། ཨ་ཕ་ལི་རེད་ལོ། ཨ་མ་ཚེ་རིང་། ཨ་མ་མཉམ་དུ་ཨ་ཕ་ལི་རེད། ད་གེ་ཏང་ངོ་ཤི། ཨོ་ཨོ་ད་ཁོང་ཚོ་ཟ་ས་གོ། ད་རི་རེད་རི་རེད་རི་རེད། ཤོ་ཤོ་ཡ་ས་ཡ་ས། ད་ཤོ་ཡ་ས་མ་ལ་བའི་སྙིང་རྗེ། ང་ཕ་ཨ་ཕ་ལི་རེད། གོ་དྲན་དེ་ཆ། མིག་ཆུ་ལ་ཁོ། གོ་དྲན་དེ་ཆ། ཨ་མ། ཧེ། གོ་དྲན་འཛུགས་སུ། དེ་པུ་ལ་ཆི་བོ་དེ་གོ་དེ། ད་ཁྱོད་ཉལ་རྒྱུག་ཁོ་དེ་ཤ་ཤ་ཉི་ཆུ། ཁོང་ཚོ། ཁོ་ཉལ་རྒྱུག་ལ། ཨ་རེ་ཁོ་དེ་ཤ་ཤོ་ལེ་ནང་ལོགས་ཉེ་ཏབ། ད་ཁོ་རྙོག་དྲ་བཤད་བཤད་བཤད་ད་ཁོ། མཐའ་མ་དེ་ལ་ཨ་ཕ་ཡི་ཁྲིད་འགྲོ་ཡ་ཞིག་རེད། དུག་ལོག་ཚང་མ་བརྗེ་པོ་རྒྱབ། དེ། རྙོག་དྲ་ཡ་ཤེས་ད་བསྟན་ད་བསྟན་ཤ། ཇིན་ཁུ་ཐུང་ཁྱེར་ད་རིང་། ཨ་ཕ་ཅམ་དྲན་པས། དང་པོ་དེ་ད་དེ་བསྟན་ཤ་དང་པོ་དེ་ད། ཨེ། བསྟན་ཤ། དེ་ད་ད་ཨ་ཙི། དེ་ད་ད་ཨ་མ། ཨ་ཕ་འགྲོ་སྟེ་ཨ་ཕ་དེ། ད་མི་སྐོར་མ་ད་འགྲོ་སྟེ། ཨ་ཡ། དེ་གར་ད། ཨ་མ་ཁོ། རྙོག་དྲ་ཡོད་ཤེས་འགྲོ་གི་ཡིན་ལ་ནི། ཨ་ནི་དེ་ཁོ་ར་དུག་ལོག་ཚང་མ་བརྗེ་པོ་རྒྱབ། བསྟན་ཤ་ཡ། བསྟན་ཤ་ཡ། ད་ཁོ་འདྲེར་ཤ་ཡེ་ཤེས་ད་ཁོ། ཝའི། སྦག་སྦག་འདྲེར་རེད་སྦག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 ་འདྲེར་ཚུར་ཤོག་བུ་རུམ་བུ་རུམ་འདྲེར། ཨ་ཡོ་ད་འགྲོ། ལ་གད་སྙིགས་ཡོད་ན་ཁྱེར་ཤོག་ལ་གད་སྙིགས་དེ་འགྲོ། བསྟན་ཤ་ཚུར་ཤོག་བསོད་ནམས། བསོད་ནམས། མགྱོགས་ཤོག་ད་གད་སྙིགས་ཡོང་ངེས་ལེས། གད་སྙིགས་ལེན་ངེས་ལེས། ད་བསྟན་ཤ་ཡང་ད་བེད་ཁོ་ར་འགྲོ་སྤེད། དུག་ལོག་བརྗེ་པོ་རྒྱབ་ར་བེད་ག་ད་ར་ཕྱིན། གད་སྙིགས་དེ་འགྲོ། ཝེ་བསྟན་ཤ་ཡ། བསྟན་འཛིན་ཤ་ཡ། ཡ་མ། དེ་ཞྭ་མོ་དེ་གྱོན། ཨོ་འདི། ཨ་ཕ་ལེགས་པོ་ཐ་མ། བཱའི་བཱའི། དེ་ཨ་མ་དེ་དོ་དེ། ཨ་མ་དེ་དོ། བཱའི་བཱའི། བཱའི་བཱའི། ལག་པ་དེ་འདུག་བཱའི་བཱའི། ཁོ་ལག་པ་གཡས་པ་གཡོན་མ་དེ་མང་བ་བེད་སྤྱོད་བྱེད་འདུག་ར། གཡས་པ་ལས་གཡོན་མ་མང་བ་བེད་སྤྱོད་བྱེད། ད་རྒྱུག་ཨེ་ཕྱི་ཁ་ཡིན། ཚང་མ་ལོ་སྐུ་ཁམས་བཟང་། ང་བདེ་རབ་འོད་ཟེར་ཡིན། ཨ་ནི་ད་ད་གིན་བསྟན་ཆོས་དབྱངས་སྤེན་པ་མཉམ་འགྲོ་སོང་། སྤེན་པ་ལས་ཀ་ཅིག་དོན་དག་ཕྱི་ལོགས་འགྲོ་དགོས་ཁེལ་ས་ཡ། ཨ་ནི་བསྟན་ཆོས་དབྱངས་ངུ་ནས་ཡོད། མཉམ་དུ་འགྲོ་དགོས་ཡོད་ལབ་ནས་ཡོད། སྒེར་གང་ཡིན་འགྲོ་དགོས་འཛག་འགྲོ་གི་སྒོ་ཁ་ལ་ཡོད། ལྕགས་སྒོ་ཆུང་ཆུང་ཞིག་དང་འདི་ག་འཛག་ནས་བེད་ཆུང་ཆུང་འགྲོ་ཞིག་ཨ་ནི་སྤེན་པ་ཁྲིད་འགྲོ་དགོས་ལབ་ས་ཡ་ཁོ། ལས་ཀ་ཞེ་དྲག་མེད། ལམ་སང་ཚར་གི་རེད། ཁྲིད་འགྲོ་དགོས་ལབ་ས། ཁོ་ཁྲིད་འགྲོ་སོང་། ཨ་ནི་དང་པོ་ངེད་ཀྱི་ཆུ་ཚོད་11་ཡོལ་ཟེར་བ་ཅིག་ལ་བརྙན་ཐུང་ཞིག་བླུགས་ཡོད་ར། ད་བརྙན་ཐུང་འདི་བླུགས་པའི་བེད་ཕྱི་དྲགས་རེད། གཅིག་ནི་ག་ཅི་ཟེར་ལབ་ན་བརྙན་ཐུང་ཚང་མ་བཟོས་ད་ང་ག་ས་བླུགས་དུས་སྐབས་སུ་བླུགས་ཚར་ནས་ཡོད། ཚང་མ་ཚར་ཚར་ནས་ལྷོད་ལྷོད་བསྡད་བསྡད་ཡ་ཞིག་ད་ཡང་ཀོ་པི་རའིཊ་སླེབས་འདུག་ཡ། ཀོ་པི་རའིཊ་སླེབས་ནས་ཡང་ང་ཚང་མ་འཕྲོ་བརླག་བཏང་ས་ཡ། འགོ་ནས་ག་ས་བརྙན་ཐུང་ཚང་མ་འགོ་ནས་ཕྱོགས་སྒྲིག་བྱས་འགོ་ནས་རེ་བྱས་ནས་ར་ཡ། ཨ་ནི་ཕྱི་པོ་དཔེ་ཆགས། ཆུ་ཚོད་11་ཡོལ་11་ཆགས་འགྲོ་ཡིན་ན་ད་འདི་བླུགས་དུས་སྐབས་སུ་ཡོད་ཕྱི་པོ་ཆགས། ཁོ་ཚོ་ཚང་མ་ཉལ་ཚར་རེད་ཡ། ཨ་ནི་ང་འདི་ད་བརྙན་ཐུང་འདི་བཟོས་ནི་བཟོས་ཚར་རེད། ཨ་ནི་བླུགས་བཞག་པ་སོང་ཙང་ཨ་ནི་ངེད་ཀྱིས་ད་བླུགས་བཞག་ཡིན་པ། ཨ་ནི་ཕྱི་པོ་རུ་ཆགས་སོང་། ཨ་འདི་རེད། ད་ང་ད་ལྟ་འདི་ག་ས་དུག་ལོག་ཀ་མེད་ཡོད་ཁ་ཤས་ཤིག་ཨ་ནི་དུག་ལོག་ཞོགས་ཀས་ཁ་ལག་མ་ཟ་སྔོན་ནས་དུག་ལོག་བཀྲུས་ཕའི་ཝ་ཤིང་མེ་ཤིན་ནང་ལ་བླུགས་བཞག་ཡོད་ར། འོ་འདི་ད་ད་ལྟ་སྐམ་ཁ་འགྲོ་ཡ་ཡིན། ཨ་ནི་ད་ལྟ་བསྟན་ཆོས་ཡར་འགྲོ་སོང་། དེ་འཇམ་ཐིང་ངེ་འགྲོ་ཞིག་འདུག་ད་ལས་ཀ་ཚོ་མ་བྱེད་ན་ཁོ་ནི་ཡ་ཁོ་རྒྱབ་ལོགས་མི་གཅིག་འགྲོ་བསྡད་ཡོད་རེད་ཡ། དེང་སང་ནི་གོ་ག་ས་འགྲོ་གི་འདུག་ཡ། འོ་ད་ལྟ་ཞོགས་པ་ཡ་ང་ཡི་ཁ་ས་ང་ཞོགས་ཀས་བག་ལེབ་རྒྱག་བསྡད་ཡོད་ཡ། བག་ལེབ་རྒྱག་བསྡད་འདུག་ར་ཡ། སྤེན་པ་ཁོ་ཟུར་ལ་ལྟ་བསྡད་ཡོད་ར། ད་སྤེན་པ་ཇུ་ལ་གསང་སྤྱོད་འགྲོ་ཡིན་ཟེར་ར། ཁོ་གཉིད་ཁུག་ཤག་བསམ་ནས་ཡ་ཡ། ང་སྤེན་པ་ཡོད་ཤག་ཤག་ཚིག་ཡིན་པ། ཁོ་ཏིས་ནི་ཨེ་ཨེ་རོ་ར་སྐད་རྒྱག་སྟ། ཨ་ནི་ད་སྤེན་པ་ཡོད་རེད་བསམ་བཞག་བཞིན་པ་ཡ་ཕྱིན་མེད་ད། ཇུ་ལ་ཁོ་གོམ་པ་རྒྱག་ཚུར་སླེབས། རྐང་རྗེས་མ་སླེབས་ད་ར་ཡ། ཨ་ནི་ཁྱོད་ཨ་ཕ་གོ་རྐང་ཚོས་གྱོན་ཤོག་སི་ལམ་གཡོག་ལ་ལབ་ལ་རྒྱུ་ལ་ཡིན་པ་ཡིན། ཁོ་ད་དུང་ཞལ་ལག་དེ་རྩེད་མོ་རྩེ་བསྡད་དེ་ད་ཇུ་ལ་བསོད་ནམས་སླེབས་ས་ཡ། རྩེད་མོ་རྩེ་རེད། ཁོ་རྐང་པ་གཅིག་གཡོག་མིན་པ་རེད། སྤེན་པ་མི་འདུག་ལ་མི་འདུག་ལ་ར། ཇུ་ལ་སྤེན་པ་གསང་སྤྱོད་དང་སླེབས་ས་ཡ། ཁོ་ཁོ་རང་ཁོ་རང་ཉལ་ཁྲི་ནས་མར་བབས་ཚུར་སླེབས་ཡར་འགྲོ་མར་འགྲོ་བྱེད་དེ་ཤི་ཡ། ད་དེང་སང་ཁོ་རང་ཁོ་རང་ཚང་མ་ཉལ་ཁྲི་ནས་མར་བབས་ཐུབ་འདུག་ཉལ་ཁྲི་ཨོ་མཐོ་བོ་ཡོད་ད་ཡ། ནམ་རྒྱུན་ལས་ཏོག་ཙམ་མཐོ་བ་ཡོད་ད། ཡིན་ནའི་ད་ཁ་ལོ་ཁོ་རང་ཁོ་རང་སྔོན་མ་ནས་བབས་པའི་གི་ཐབས་ཤེས་འགྲོ་བཏང་གི་འདུག་ཡིན་ནའི་ང་ཚོ་བབས་བཅུག་གོ་མ་ར་ཡ། འདི་ཁ་ལོ་བརྡབ་གི་རེད་བསམ་ཞེད་ར། ད་ལྟ་ཁོ་ཁོ་རང་ཁོ་རང་བབས་ནས་སླེབས་ནས་ཡ། ཡའི་བློ་ཁོག་འདུག་ཡ། ཡུལ་ལ་སྐྱེལ་འགྲོ། ད་ང་ལས་ཀ་ཚར་སོང་། དེ་དུག་ལོག་ཀ་མེད་ད་དེ་ཚོ་ཚང་མ་ཚར་སོང་། བསྟན་ཆོས་ནི་སྤེན་པ་ཁྲིད་འགྲོ་སོང་། ཨ་ནི་ང་ད་ལྟ་ང་ལས་ཀ་ཏོག་ཙམ་ཅིག་ཡོད། ཨ་ནི་ངེད་ཀྱི་གློག་ཀླད་དེ་དོ། ད་ངེད་ཀྱི་གློག་ཀླད་ལབ་ན་ཡང་མིག་དམར་མཚམས་གཅོད་ཀྱི་གློག་ཀླད་རེད། ཀ་ཉི་མ་ཨ་ཅག་ཤི་ཨ་ཅག་ཤི་ལ་དེ་ཤི་ཁ་ས་ཨ་ཅང་ཀྲུའུ་ཡི་མོ་ལ་སྤྲད་རྒྱུ་རོ། ཨ་ནི་མོ་གི་ལས་ཀ་ཨོ་ཙི་ཆེ་རེད་འདི་གང་ལ། དེ་ནས་མོ་དེང་སང་ལས་ཀ་མེད་དུས་ཁ་སང་ངེད་ཀྱི་མར་བསྐུར་ཞུ་ལན་པ་ག་ཡིན་ཟེར་ན། ངེད་ཀྱི་གློག་ཀླད་དེ་འཕྲོ་བརླག་འགྲོ་ནས་ཨ་ནི་ཁ་ལོག་རེད་བེད་སྤྱོད་མེད་རྒྱུ་རོ་ཆགས་ས་ཡ། ཨ་ནི་མིག་དམར་མཚམས་གཅོད་གློག་ཀླད་ཚུར་ཁྱེར་ཁ་སང་མོ་ཡོང་དུས་སྐབས་སུ་ལ་ཚུར་ཁྱེར་ནས་སླེབས་རེད་མོ། ཨ་ནི་དེ་དུས་དཔེ་དགའ་ཡི་འདུག་གཅིག་ཁ་ཕྱེ་གཅིག་མནེམ་ར་ཁ་ཕྱེ་ཁོ་ར་སྐར་མ་གཉིས་གསུམ་འགོར་གི་འདུག་ཡ། ཨ་ནི་དཔེ་ཧེང་ཆགས་འདུག་ཡ། ཨ་ནི་ཅུས་སྐལ་བཟང་ལ་ཡིན་པ། ཨ་ནི་ཅུས་སྐལ་བཟང་གིས་ཕ་ཅུས་སྐལ་བཟང་དམ་ཁྱེར་ཤོག་མེ་སོ་ལ་འདི་ཚང་མ་བྱས་ནས་ཡག་པོ་བཟོས་འོ་ལ། ཨ་ནི་ཁ་སང་བཟོས་བྱས་སྒོར་མོ་5000་མ་ཟིན་ཙམ་འགྲོ་སོང་ར། འདི་ཚང་མ་ཡག་པོ་བཟོས་ཡིན་ད། ད་ད་ལྟ་གཅིག་མནེམ་ན་ཁ་ཐ་ཐ་ཐ་ཁ་ཕྱེ་གི་འདུག་ཡ། འོ་དེ་རེད་ཁ་ཕྱེ་ལ་སྐྱིད་པོ་ར་ཞིག་འདུག་ཡ། གཅིག་གཞན་པ་གཅིག་མནེམ་ར་སྐར་མ་གཉིས་གསུམ་སྐོར་ར་རྒྱག་དེ་ར་ང་ནི་སྒོ་ར་ཞིག་ན་ཡི་འདུག་ཡ། ད་ད་ལྟ་དཔེ་ཡག་པོ་འགྲོ་གི་འདུག་ཡ། ང་ཁ་སང་ནི་ལས་ཀ་འགོ་བཙུགས་ས་ཡིན་པ་ཡིན། དེ་བསྟན་ཆོས་ཡོད་དུས་ར་ང་ཡང་ཁོ་དེ་ཚུར་གནོད་སྐྱེལ་ལི་འདུག་ཡ། ང་ཕ་ཡུལ་འགྲོ་ན་ནི་ཁོ་སྒོ་དྲག་དྲག་བཏང་དུས་དེ་ར་ཡ། དེ་ནི་ཡང་ལས་ཀ་གཞན་པ་ཙག་ཙིག་བྱས་ནི་ང་ལས་ཀ་ཚར་མ་སོང་། ད་ང་ལས་ཀ་ཚར་མ་སོང་ལབ་ན་ཡ་ར། ད་ལྟ་བྱེད་བཞིན་པ་ཡིན། ཚ་དྲོ་འགྲོ་ཡོད་ར་ཡ། ད་ལས་ཀ་ལབ་ན་དམིགས་བསལ་ག་རེ་ལབ་ན། ཨ་ནི་ང་ད་ཕྱི་ཟླ་7པའི་གི་ཚེས་8ནས་བྱས་ནས་31བར་དུ་ལ་ད་སེ་ར་བྱེས་ལ་ཨ་ནི་དྲ་ཐོག་སློབ་ཁྲིད་ལབ་ནི་ད་སེ་ར་བྱེས་ཨོན་ལའིན་ཀི་ལཱ་སི་ལབ་ནི་ད་ཕྱི་རྒྱལ་ཁག་ནས་སྤུ་གུ་མང་པོ་ཞིག་སླེབས་ཀྱི་འདུག་ཨ་ནི་འདི་ལོ་ལྟར་རེ་བཞིན་ཡོད་རེད་ལབ་ཟེར། ཨ་ནི་ཁོང་ཚོ་ལ་ཨ་ནི་ཕ་ནས་ཁོང་ཚོ་ལ་སློབ་ཁྲིད་བྱས་འགྲོ་རེད། ད་དཔེར་ན་ཆ་བཞག་ན་བོད་སྐད་ཡིག་བསླབ་པའི་འདྲ་བོ་དང་ཨ་ནི་ཡང་རིགས་ལམ་དང་ཨ་ནི་ཟློས་གར་དང་ཨ་འདྲ་བྱས་ནས་སྲོལ་རྒྱུན་གྱི་རོལ་ཆ་དང་གཞས་དང་འདི་ཚོ་བསླབ་པའི་འདྲ་བོ་བྱས་ནས་ཡང་ལོ་ལྟར་རེ་བཞིན་ཡོད་རེད་ལབ་ཟེར་ར། ཨ་ནི་ད་ལོ་འདྲ་ཆ་བཞག་ན་ཨ་ནི་ཁོང་ཚོ་གིས་ང་ཟླ་བ་གཉིས་གསུམ་གོང་ནས་ང་ལ་ཁ་པར་སླེབས་ས། སྤྱིར་བཏང་ངའི་ཁ་པར་ཨང་གྲངས་རག་ཡ་ལ་ཁོང་ཚོ་ཡོད་སྐོར་ཞིག་ར་ཡ། ང་ལ་ཨིན་སི་ཊ་གྷ་རམ་ནང་ལ་ལན་བྱས་ནས་ཡིན་ར། ཨ་ནི་ང་གང་ཞིག་ཡ་མ་འདོད་བྱས་ནས་ང་མཐོང་མ་སོང་ཡ་ཡ། ཨ་ནི་ལན་བཞག་རྒྱུ་དེ། ཨ་ནི་ཁོང་ཚོ་གིས་དེ་ཁ་ས་འདི་ལ་ཨ་ཁུ་ལ་ཨ་ཁུ་ཡི་ཁ་པར་ཨང་གྲངས་རག་དོ། ཨ་ནི་ཨ་ཁུ་ཁ་པར་ཨང་གྲངས་བརྒྱུད་བྱས་ཨ་ནི་ང་ལ་འབྲེལ་བ་བྱེད་ས་ཡ། ཨ་ནི་ཟླ་བ་གཉིས་གསུམ་གོང་ནས་རེད། ཨ་ནི་ད་དེ་ལ་ཁོང་ཚོ་གིས་འདི་སློབ་ཁྲིད་བྱེད་དགོས་རེད། འདི་ལ་ཟློས་གར་དགེ་རྒན་ཞིག་དགོས་འདུག་ཨ་ནི་ང་ལ་ཡོང་རོགས་བྱེད་ལབ། ཡོང་གི་རེད་ལབ། ཨ་ནི་ཡ་ཡ་ཨ་ནི་འགྲིག་རེད་ལབ་ཡིན་པ་ཡ། ཨ་ནི་ཡང་ཡིན་ནའི་ང་ག་ལབ་རེད། ང་ལ་སྤུ་གུ་ཡོད་ལབ་ཡིན་པ། ཡང་སྤུ་གུ་ཡོད་ལབ་ང་སི་སི་མ་ལབ་ན་ཡ་ཡང་ག་ལབ་རྒྱུ་ལ་ཡ་རྙོག་དྲ་རུ་ཆགས་རེད་བསམ་སོང་ལབ་ཤི། ཨ་ནི་ང་སྤུ་གུ་གཅིག་ནས་བསྟན་ཆོས་ཡང་ད་ལྟ་ཡང་འོ་མ་བཏུང་གི་རེད། ལོ་1དང་ཟླ་བ་4ཟེར་བ་གོ། ཨ་ནི་ཡང་འོ་མ་བཏུང་བཞིན་པ་རེད། ལོ་2བར་དུ་ད་སྤུ་གུ་འོ་མ་བཏུང་གི་འདུག་ཡ། ཨ་ནི་འོ་འདི་ཡང་སྤུ་གུ་འོ་མ་བཏུང་དུས་མཉམ་དུ་མཉམ་དུ་ཁྲིད་འགྲོ་གི་ར་ཉིན་རྗེས། ཨ་ནི་འོ་འདི་ད་ད་ལྟ་རུ་ཆ་ན་ཁོ་ཏིས་ཅིག་ཚུགས་པོ་འགྲོ་འདུག་ཡ། ཨ་ནི་འོ་འདི་ཡང་ང་འཛིན་གྲྭ་སློབ་ཁྲིད་བྱེད་དུས་ཙམ་པ་ཁོ་གནོད་རུ་སྐྱེལ་ཕྱིན་ན་ཡང་ཡག་པོ་མི་འདུག་ཡ། ཨ་ནི་འོ་འདི་གིས་ང་འོ་དེ་ནི་སྤུ་གུ་ཡོད་ལབ་པ། ཨ་ནི་ཁོ་ཚོས་ཡ་གནད་འགག་ཡོད་མ་རེད་ལབ། ཁོ་ཚོ་ཕ་གི་ལ་ད་ཕྱི་རྒྱལ་ཁག་སྤུ་གུ་སླེབས་རྒྱུ་བརྗོད་ར། ཁོ་ཚོ་ཆེད་དུ་ལ་ཨ་ནི་མ་མ་ཡིན་འདི་སུ་ཡོད་རེད་ཟེར། ཨ་ནི་སྨན་ཞབས་མ་ཡིན་འདི་ཡོད་རེད་ལབ། ཨ་ནི་ཁོ་ཚོ་གིས་ཨ་ནི་འཛིན་གྲྭ་ཚུགས་པའི་སྐབས་སུ་ལ་ང་རང་འཛིན་གྲྭ་ཚུགས་པའི་སྐབས་སུ་ལ་ཁོ་ཚོ་ལྟ་རོགས་བྱེད་ལབ་ནི་ཁོ་རང་ཚོ་ཡི་ལབ་བཞག་གོ་ལབ། ཨ་ནི་དེ་མིན་གྱི་ང་འཛིན་གྲྭ་མེད་དུས་ཨ་ནི་ང་བསྟན་ཆོས་ཡང་ཁ་ལག་སྤྲད་འོ་མ་སྤྲད་རེད་ག་རེ་བྱས་ན་བྱེད། འོ་ན་འོ་དེ་འདྲའི་རོགས་བྱེད་ནས་ཨ་ནི་ང་འགྲོ་ཡ་བྱེད་ཡིན་པ། ཁ་སང་ཕྱི་ཟླ་ག་ཚོད་ནང་སླེབས་ན་ཟླ་བ་གཉིས་ལྷག་ཙམ་འགྲོ་ཁ་པར་སླེབས་བྱེད་ར། ཟླ་བ་གསུམ་མ་ཟིན་ཙམ་འགྲོ་ཡོད། ཨ་ནི་དེ་དུས་ནས་ང་ལ་ཨ་ནི་ཡོང་རོགས་བྱེད་ལབ་སོང་། འདི་ཚང་མ་ཁྱེར་ནས་གཏན་འཁེལ་ཚང་མ་ཚར་བ་རེད། ཨ་ནི་ང་ད་ད་ལྟ་འགྲོ་རིན་འགྲོ་འདུག་ཕྱི་ཟླ་ད་ད་རིང་ཚེས་3་ར་གསུམ་ལ་བཞི་གསུམ་ར། ཨ་ནི་བཞི་ལྔ་དྲུག་བདུན་ལ་དུས་ད་གང་ཅི་གཟའ་ཉི་མ་གི་རྗེས་ལ་ཨ་ནི་འགྲོ་ཡ་རེད། ང་གཟའ་ཉི་མ་ཉིན་མོ་ཐོན་འགྲོ་གོ་བསམ་ས་ནི་ཕ་གི་ལ་གཟའ་ཟླ་བ་ནས་ཨ་ནི་འགོ་འཛུགས་གོ་ར་ཡ། ཨ་ནི་ད་ད་ལྟ་རོ་ཆ་བཞག་ན་ཡང་སྤེན་པ་ཡོད་ར་དཔེ་ཡག་པོ་འདུག་སྤྱིར་བཏང་ཕྲུ་གུ་ཕ་མ་གཉིས་ཀ་ཡོད་ན་ད་དཔེ་ཡག་པོ་འདུག་གཅིག་ཕ་མ་གཅིག་ལས་ཀ་བྱེད་དུས་ཙམ་པ་ལ་ཡང་གཞན་པ་དེ་རོགས་པ་བྱེད་འགྲོ་ཡ། ད་ལྟ་རོ་ན་ང་དེ་ཡང་ལས་ཀ་རོ་དོན་དེ་ཡོད་ར་ཡ། ལས་ཀ་བྱེད་དུས་ཙམ་པ་ལ་ཡང་སྤེན་པ་གིས་ཁོ་ཕྲུ་གུ་ལྟ་ཡ་དང་ཚང་མ་བྱས་ནས་ཁོ་བྱེད་འགྲོ་འདུག་ཡང་ལས་སླ་པོ་རོ་ཞིག་འདུག་ཡང་ཁོ་མེད་དུས་སྐབས་སུ་ལ་ཡང་ང་བྱེད་དེ་གོ་ར། འོ་དེ་ཡང་ག་ལ་ཕ་མ་གཉིས་ཀ་མཉམ་དུ་ཡོད་ན་ཡང་ལས་སླ་ད་འདུག་ཡ། ད་ད་ང་ཕར་འགྲོ་དུས་སྤེན་པ་རོགས་པ་ཡོད་རེད། འདི་བློ་བདེ་པོ་རོ་ཞིག་འདུག་དེང་སང་ཁོ་ཡོད་ཚ་པོ་ཆགས་འདུག་ཁོ་གཞུག་གུ་ལ་རྒྱུག་བསྡད་འོ་དོ། ཨ་མ་ཡར་འགྲོ་ན་ཡར་རྒྱུག་འདུག་མར་འགྲོ་ན་མར་ད་གི་མཐོང་ས། ཕ་གི་སྒེའུ་ཁུང་ཆུང་ཆུང་ག་ག་འདྲ་ཟ་ཡི་འདུག་འདི་སྐོར་འཛེགས་ནས་ཡར་མཆོང་འགྲོ་ཡི་ཞིག་ནང་ལ། འོ་འདི་བྱས་ད་ང་གཞས་ཁ་ཤས་ཤིག་གྲ་སྒྲིག་བྱས་ཡོད་ར། ཨ་ནི་འདི་སྒང་ལ་ད་ང་གཞས་དེ་ཚོའི་གི་རོལ་ཆ་དེ་ཚོ་ཕབ་དགོས་ར་གྲ་སྒྲིག་བྱེད་དགོས་རེད། ཨ་ནི་ང་ད་རིང་ང་ག་སོ་རེད། གཞས་ཀྱི་སྒྲ་གདངས་དེ་ཚོ་ཚང་མ་མར་ཕབ་བྱས་ཨ་ནི་ད་གྲ་སྒྲིག་བྱས་ནས་བཞག་འོ་སོང་ས། ཨ་ནི་ད་རིང་ལས་ཀ་བྱས་ན་ཕལ་ཆེར་ང་ཚར་བ་ཡོད། ཨ་ནི་གྲ་སྒྲིག་འདྲ་བོ་བྱེད་ཡ། འོ་དེ་འདྲ་འདྲ་བོ་བྱེད། ད་ད་ལྟ་བསྟན་ཆོས་མེད་པ་ར། ཨ་ནི་འོ་འདི་གི་མགྱོགས་པོ་འདྲ་བོ་བྱེད་ཤག་ཨ་ནི་ཁོ་སླེབས་ས་ན་ཨ་ནི་ང་ཡང་ཏོག་ཙམ་ནི་ཁ་ལག་ཉིན་གུང་གི་ཁ་ལག་བཟོས་བྱས་ནས་ཡ། ཡང་ང་བྲེལ་བ་སུ་སུ་རོ་ཆགས་འགྲོ་གི་རེད། ང་ལས་ཀ་དེ་འགོ་བཙུགས་བཞག་ཡིན། ད་ངས་འདི་ནང་ལ་ངེད་ཀྱི་ཕུ་ཛི་འདྲ་མི་འདྲ་བྲིས་འོ་ད། ཕུ་ཛི་བྲིས་ར་འདི་ཚང་མ་ཡ། ངེད་ཀྱི་སྤྱིར་བཏང་དེབ་གོ་ག་ས་ལ་ཕུ་ཛི་བྲིས་བཞག་ཡོད། མཚམས་མཚམས་ང་ཡ། མཚམས་མཚམས་ཨིན་སི་ཊ་གྷ་རམ་དང་བརྒྱུད་ནས་ར་སྔོན་མ་ནས་ང་ལ་མི་ངོ་ཤེས་ན་མ་ཤེས་ན་ར་ཡ། གཞས་ཀྱི་དྲ་ཐག་བསྐུར་བྱས་ར་ང་ལ་ད་འདི་ཡི་སྒྲ་གདངས་ཕབ་རོགས་བྱེད་ལབ་མཁན་མང་དྲགས་འབྱོར་སོང་ར་ཡ། ཨ་ནི་ངས་ང་རང་སྙིང་རྗེ་དུས་ཚོད་སྙིང་རྗེ་ནས་སུ་སུ་སྙིང་རྗེ་ལས་བྱ་ང་རང་དུས་ཚོད་ཁོམ་པ་ཁོམ་པ་ལ་ངེད་ཀྱི་ར་གཞས་འདི་གི་སྒྲ་གདངས་ཚང་མ་ཕབ་བྱས་པར་རྒྱབ་བྱས་ནས་བསྐུར་གྱི་ཡོད། ད་ང་མི་ངོ་ཤེས་མེད་ད་སུ་སུ་སྙིང་རྗེ་ད་ངས་ཡུ་ཊུབ་བརྒྱུད་ནས་ང་རང་ངོ་ཤེས་འདོད་གོ་ར་ཡ། ཕ་གི་ལ་གཅིག་ཕན་ཐོགས་རེད་བསམ་ནས་ཡོད། ངས་བསྐུར་དེ་ཡོད་ར་མཚམས་མཚམས་ར་ང་ཡོད་བྲེལ་བྲེལ་ད་ཉི་མ་ང་སློབ་གྲྭ་ཡོད་དུས་སྐབས་སུ་ད་མཚམས་རེ་ང་ཡོད་བྲེལ་བ་སོ་སོ་བྱས་ཡོད་ད། དེ་དུས་ང་ལན་རྒྱག་མ་རག་ར་ང་དངངས་སྐྲག་སྐྱེས་དེ་ཉིན་གཅིག་ཕར་ཕྱོགས་མི་དེ་ག་རེ་བསམ་གྱི་ཡོད་ན་བསམ་མེད་བྱོས་ད་ཡང་ང་ལན་ཅིག་ཤ་ད་ལྟ་ང་ཡོད་བྲེལ་བ་ཡོད་ང་དུས་ཚོད་ལ་དུས་ཚོད་སྟོང་པ་ཡོད་དེ་བསྐུར་ལ་ར་ཡང་ང་ཉི་མ་གཉིས་ཤིག་དྲན་པ་བརྗེད་འགྲོ་ཡོད་ཅག་ཡང་ང་མགྱོགས་མགྱོགས་དྲན་པ་སེམས་མགྱོགས་མགྱོགས་མཚན་དཀྱིལ་མ་དེ་བ་ལ་ཕབ་ར་ཡང་པར་རྒྱག་ནས་བསྐུར་བྱེད་ཡོད་ཡང་འདི་ཐེངས་མང་པོ་བྱེད་མྱོང་ཡོད། འོ་དེ་ངེད་ཀྱི་དེབ་ག་བ་ག་ས་ལ་ར་ཕུ་ཛི་ཕབ་བཞག་གི་མང་དྲགས་ཡོད་རེད་ཡ། མི་ངོ་ཤེས་ན་མ་ཤེས་ན་འདི་ཕབ་རོགས་བྱེད་འདི་ཕབ་རོགས་བྱེད་ལབ་མང་པོ་འདུག་ང་ལ་མང་པོ་འབྲེལ་བ་བྱེད་ཀྱི་འདུག་སྙིང་རྗེ། ཡག་པོ་ད་ཡག་པོ་རེད་སྙིང་རྗེ། ཁོ་རང་ཚོ་གིས་ད་ཡིད་ཆེས་རོགས་བྱེད་ནས་ང་ལ་ལབ་གོ་ར་ཡ། ཨ་ནི་ད་ང་རང་ཡང་མ་བྱེད་ན་ཡག་པོ་ཡོད་མ་ར་ཡ། འདི་ཡང་ང་རང་ཅིག་བྱེད་ཤེས་ན་ད་བྱེད་ཀྱི་རོ། ད་བྱེད་མ་ཐུབ་པ་རོགས་བྱེད་ན་སྐད་ཆ་ཁག་ཁག་རེད། རེད་འདི་ངས་ད་ང་རང་འདི་བྱེད་ཐུབ་ཡོད་རོགས་བྱེད་རོགས། ཨ་ནི་ཡང་བྱེད་ཐུབ་ཀྱི་ཐུབ་ཀྱི་ལ་ཡང་ང་ཡོང་མ་རེད་ལབ་ན་ཡང་ཡག་མི་འདུག་ཡང་མཚམས་རེ་བྲེལ་བ་ཡང་བྲེལ་བ་ཆགས་སྲིད་པ་ར། ད་དཔེར་ན་ཆ་བཞག་ན་ང་འགྲོ་ཡིན་ན་ད་སྤུ་གུ་དང་པོ་རེད། ཡང་ཁ་ལོ་རེ་གཅིག་ཁ་ལོ་ཁ་ལག་སྤྲད་དེ་ཤུ་རིང་ད་ཡང་བཙོག་པ་ཕྱིས་དེ་ཤུ་རིང་ད་གཉིད་ཁུག་དེ་ཤུ་རིང་ད་དེ་འདྲ་ལ་ཡང་ང་དུས་ཚོད་རོ་མ་ཁོམ་རོ་མ་ཁོམ་པ་རོ་ད་ནི་ཡོང་སྲིད་ར། ཡང་མཚམས་མཚམས་སྤུ་གུ་ན་དེ་དུས་སྐབས་སུ་ད་དེ་དུས་ཡང་ཏོག་ཙམ་ཁ་ལོ་རེ་ཕ་ཆོས་དེ་བསམ་ཤེས་བྱས་ན་ཡག་པོ་ཡོད་ར་ལ་ཆེ། ཡང་ད་ང་རང་སྐད་ཆ་མང་པོ་མེད་ཡ་ཐོག་ནི་ང་རང་གི་གྲ་སྒྲིག་དེ་ཚོ་བྱས་ན་མ་གཏོགས། དེ་བྱས། ལགས་སོ། ཨ་མ་པི་ཙ། ག་དེ། ཤེ། ག་དེ། ད་ཁོ་ལག་པ་འཆང་ཡ་མ་རེད་ད། ག་དེ་ཨ་མ་པི་ཙ། ཅིན་ཀུ་ཏུང་ཅན་ག་དེ་ད་རེ། ཕ་ཡི་ག་དེ་ཡིན་པས། ད་ལྟ་ག་ལ་ཟས་མ་རེད་ད། གོ་ཁྱམ་ཡ་མ། ལ་ས་སེ། ང་ཤི་ལོང་ལ་ང་ཆི་ལ་ཡ་ལ། ཨ་ལེ་དེ་ལ་ཡོང་མ་རེད་ཟེ། དེ་ལ་ཡོང་དེ་ཡོང་ལ་ཟེ་ཤི་ལོང་ལ་ད་ཡ་ལ་ཡ་ལ་བྱས་ཡ་ལ། དེ་ཆེ་ཡ་དེ་ད་དེ་དེ་སུ་རེད། ཨ་ཕ་རྣམ་རྒྱལ་སྙིང་རྗེ་བསྟན་ད། ཁོ་ཡག་པོ་བསྡད་ཟེ། གཉིད་ཁུག་བསྡད་ཟེ། ཁོ་རང་གཉིད་ཁུག་གཉིད་ཁུག་བསྡད་སུམ་མདོར་ཁྲིད་པས། གཉིས་པ་ཟེར་རེད། སུམ་མདོར་ཁྲིད། ཁྲིད་མེད། ཉལ་ཟེ། སྙིང་རྗེ། ག་རེ་གོ་བསྟན་ཤག་ཡ་འདི་མ་རེད། ག་རེ་གོ། ཁ་ལ་ག་རེ་ཟེར། སློབ་ཏུ་ཙི་ཙི། ཨོ་དེ་ཨ་མ་ད་ལྟ་བུ་ཙི་ཕ་གོ་འདི་ཚང་མ་དེ་ཕབ་དོ་ཡང་ཁྱོད་འཕྲོ་བརླག་བཏང་ཡ་མ་རེད་ད། ཨ་མ་ལས་ཀ་ཚར་འགྲོ་ཡོད་དེ་ལོ། ཁྱོད་འགྲོ་ར་ལས་ཀ་མང་པོ་ཚར་སོང་ཨ་མ། ཁྱོད་ཨ་ཕ་མཉམ་དུ་འགྲོ་ཡིན་པ་ལས་ཀ་མང་པོ་ཚར་སོང་། ཀུ་ཤུ་ཀུ་ཤུ་ཨ་མ་སེབ་ཞུ་གི་འདུག་ད། ད་ཚར། ད་ང་འདི་སྐོར་འདི་སེབ་ཞུ་རོགས། ཁོ་དུག་ལོག་གོས་ཐུང་འདི་བརྗེ་པོ་རྒྱག་ད་ཁོ། ཚེ་པ་ཟེར་ཟེར་ང་འདི་ཤུ་པ་འདི་སེབ་ཞུ་ད་ལ། ངས་ལ་མོ་ཞིག་བཏུང་ཡིན་ཟེར་ཁོ། འོ་མ་བཏུང་གས། ནས། ད་ང་ཁ་ལག་བཟོ་ཡ་འགོ་ཚུགས་ཡིན་པ་ཉིན་གུང་། ཨ་ནི་ད་ལི་བཙུགས་བཞག་ཡོད་སུ་ལ་ཡ། ཨ་ནི་འདི་པ་པེ་ཡ་དང་པ་པེ་ཡ་ད་ང་ཚོ་ཕའི་ཚལ་ཞིང་ནས་སྐྱེ་རྒྱུ་དང་ཨ་ནི་ཁ་སང་ནས་མིས་སྤྲད་རྒྱུ་དང་འདི་ཤེས་ནས་ཡོད་ཡ། ངེད་ཀྱི་འདི་ངས་ནི་པ་པེ་ཡ་ཚང་མ་ངེད་ཀྱི་ཇུས་བཟོས་ཡིན་པ། ཨ་མ་དང་ཨ་ཁུ་དང་ཁོང་ཚོ་ཡོད་ཡ། པ་པེ་ཡ་འདི་ཨ་ནི་གར་དུ་ལ་ན་ཁོང་ཚོ་བཙོག་པ་ཡག་པོ་བབས་ཀྱི་འདུག་ལ་ས། ཨ་ནི་འོ་འདི་ཡ། ཨ་ནི་མི་ཡ་ལོ་ཡར་ཡར་ཆེ་ཡར་ཡར་སླེབས་ཚར་ན་ཡང་དམིགས་བསལ་གྱི་ལོ་60་ཡར་བརྒལ་ཚར་ན་ད་ཀོན་སི་ཊི་པེ་ཤན་འགྲོ་ཆགས་འདུག་ཨ། དེ་འདྲས་ལ་ཨ་ནི་ད་བཙོག་པ་མ་ཐོན་ཐོན་ཡ་དཀའ་ལས་ཁག་པོ་རོ་ཕྱིན་ན་ཡང་པ་པེ་ཡ་ཇུས་དེ་ཡག་པོ་འདུག་རོགས་པ་ཡག་པོ་ཞིག་འདུག་ཨ་ནི་ཁ་སང་ནས་ཨ་མ་ཁོང་ཚོ་ལ་སྤྲད་ཡིན་པ། ཨ་ནི་ཡག་པོ་ཕན་ཐོགས་འདུག་ལ་ཟེར་ཡ། ཡང་ད་རིང་ཡང་ཨ་ཁུ་གཅིག་ཁྱེར་སླེབས་ཟེར་ཡ། པ་པེ་ཡ་ཚལ་ཞིང་ནས་བཀོག་རེད་ན་མི་སྤྲད་ན་ཧ་ཤི། ཨ་ནི་འོ་འདི་ངེད་ཀྱིས་ཇུས་ཤིག་བཟོས། ཨ་ནི་ཁོང་ཚོ་ལ་སྤྲད་དགོས་བསམ་སོང་། པ་པེ་ཡ་བཀྲུས་ཚར་ཡིན། ཨ་ནི་ཨ་མ་ཞིམ་མདོག་ཁ། ཧོ། ཡ། པ་གང་ཁ་ཤས་ཤིག་འདུག་ཧོ་ཧོ། དྲོད་འཇམ་བྱས་ན་ཡང་ཞིམ་པོ་མི་འདུག་འདི། དེ་ཞེ་གྲང་མོ་ཡིན་ན། ཡོ་ད། ཨོ་འདི་ལ། འདི་ནང་ལ་བླུགས་རོགས་ཡ། འདི་སུམ་མདོ་ལ་ཡིད་འཕྲོག་དང་མཆོད་རྟེན་ཀེ་ཧྥེ་ལ་ནི་ཁ་སང་ང་ཚོ་ཨ་ནི་ཇུས་ཉོས་རོགས། ཨོ་འདི་ངས་འདི་བཞག་བཞག་ཡོད་བཀྲུས་ནི། འདི་ནང་བླུགས། ཨ་མ་དང་ཨ་ཁུ་རེ་རེ་བཀྱག་འགྲོ་ཡ་མ། འདི་ནང་ལ་བླུགས། ཨོ། ཅི་འདི་ནང་ལ་བླུགས། ཡ་ད་འདི་བྱེ་མ་ག་ར་ཡོད་མ་རེད། ཨ་འདི་ཨ་མ་དང་ཨ་ཁུ་ལ་རེ་རེ། ཨ་གཞན་པ་འདི་ང་ཚོ་ཟས་ཡིན། ས་འདི་བསྟན་ཤེས་ལ་ར་སྔ་མོ་འདི་འདི་ནང་བླུགས་ཡིན་པ། ཨོ་ཨུ་ཚུགས་ཡོད་ཀྱི་འགོ་འགོ་ནི། ཨོ་ཡ། ཡ། ས་འདི་འདི་ཁ་ཁ་དེ་ཤ་ཡ་ཀྱང་བཏུང་། ཡ་བཏུང་ད། ཨེ་དེ་དེ་ད། ཨེ་ནི་མ་ཤེས་མ་ཁ་ཡ་ཀྱང་བཏུང་། ཨོ་ད་བཏུང་། ཨོ། ལེ་སེ། ཤི་རྒྱུ་ལ་སྒུག་དེ། ལེ་སེ། ཡ་ཀྱ། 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 ཡ་ཀྱ་ཀྱ་ཀྱ་ད་དུ་ཀྱ། ཨོ་ཀྱ། ཨོ། ལེ་སེ། ཨ། ག་རེ་གོ། ཁྱི་ཁྱི་ཁྱི་ཁ་ལ་ལོ། ཞིམ་པོ་ཆགས་བསྡད་པ། ཨ་ཁུ་ག་འགྲོ་སླེབས། ཨ་ལས་ཨ། ཨ་ཁུ་ཞིག་དེ་གྲང་ལོ་ནང་ད་ཤོག་ཚ་བོ་ཆགས་ན་ཞིམ་པོ་མེད་རེད། དེ་ཆ་ཞིམ་ལས་བྱུང་ས་མ། ཁོ་ལ་ངས་ཉུང་ཉུང་ཞིག་བླུགས་ཡིན་པ། མགོ་ལ་ནི་ཨོ་ཙི་རྡོག་རྡོག་གཉིས་གསུམ་ཟ་སི་ད། རྡོག་རྡོག་གཉིས་གསུམ་ཟ་སི་ཁོ། ཨོ། དེ་ཆ་བཏུང་། You're very hungry. Wait, what do you want?